འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུན་རིང་པོ་གང་ཙམ་ལ་མ་ཤེས་ཡག་གི་ཨ་ནི་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་དེ་རིང་ཁ་སང་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ནས་གནས་ཚུལ་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གྷ་ཛ་ནང་ལོགས་ཡོད་པའི་གི་ད་ལྟ་ཨི་ཟི་རལ་གྱི་དམག་དཔུང་ནང་ལོགས་ནས་དམག་མི་ཁ་ཤས་ལ་ཨ་ནི་ད་རྨས་སྐྱོན་བཏང་ཡོད་པ་དང་དམག་མི་ཁ་ཤས་བསད་ཡོད་པ་ཟེར་གི་རེད་བ། འབར་མདེལ་གོང་ནས། དེ་འདྲ་གི་གནས་ཚུལ་ཐོན་ནས། དེ་ནས་ཁོང་ཚོ་གི་ཛ་དྲག་གི་ཐོག་ནས་ད་དམིགས་བསལ་གྱི་གྷ་ཛ་ནང་ལོགས་ཡང་དཔུང་འཇུག་གསར་པ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དང་མཉམ་དུ། དེ་དང་འབྲེལ་བའི་ཐོག་ནས་ཁོ་ཊར་རྒྱལ་ཁབ་དང་། དེ་ནས་དེ་བཞིན་གྱི་ད་ལྟ་ཊར་ཀི་བཅས། དེ་བཞིན་གྱི་ཨ་མི་རི་ཀ་ཧོ་ཐི་སི། ད་དེ་ཚོ་དེ་སྤྱི་ཡོངས་ནས་འབྲེལ་བའི་གི་ད་རེས་ཀྱི་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་ཀྱི་དམག་དོན་དང་འབྲེལ་བའི་ཐོག་ནས་འདི་ལ་མར་ཞུ་རྒྱུ་ཡིན། དེ་ནས་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ལྟ་ཡིན་ན་ཧ་མ་སི་དང་ད་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ཨ་ནི་ཅིག་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་གི་ཁོ་གཉིས་ཀྱི་བར་ལ་བཟང་བའི་ཆ་ནས་འགྱུར་བ་གང་ཡང་ཅིག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་ཨ་ནི་ཅིག་དམིགས་བསལ་གྱི་འཛམ་བུ་གླིང་ནང་ལ་ད་གནས་ཚུལ་ཐོན་བསྡད་པ་དེ། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་རྒྱ་ཁྱབ་ཇེ་ཆེ་འགྲོ་བཞིན་པ་དང་། དམིགས་བསལ་གྱི་ཁོ་གཉིས་ཀྱི་གནད་དོན་དེ་ཛ་དྲག་ཇེ་ཆེར་ཆགས་པའི་རྒྱུ་མཚན་བརྟེན་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་དོ་སྣང་བྱེད་ས་འདྲ་དེ་ཕར་ཕྱོགས་ལ་ཆགས་བསྡད་པའི་བཟོ་ལྟ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་སྔར་བཞིན་གྱི་འགྲོ་བཞིན་པའི་ཅིག་དེ་འདྲ་གི་གནས་སྟངས་འོག་ལ་ཡོད་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་ཨི་ཟི་རལ་གྱི་ངོས་ནས་ད་ལོ་ཕྱི་ཟླ་3་པའི་གི་ཚེས་པ་2་ནས་བཟུང་། དེ་ནས་གྷ་ཛ་ནང་ལོགས་ལ་ད་དམིགས་བསལ་གྱི་འགྲོ་བ་མིའི་གི་མཐུན་ཕྱོགས། འགྲོ་བ་མིའི་གི་ད་སྤྱི་ཚོགས་ཞབས་ཞུ་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་གྷ་ཛ་ནང་ལོགས་ལ་མི་མང་པོ་སྙིང་རྗེ་རྨས་སྐྱོན་བཏང་ཡོད་པ་དེ་ཚོ་ལ་སྨན་བཅོས་བྱེད་རྒྱུ་དང་། དེ་ནས་མི་མང་པོ་ཅིག་ད་ཟ་རྒྱུ་འཐུང་རྒྱུ་མེད་ནས་དཀའ་ངལ་ཆེན་པོ་ཡོད་ཚུལ། སྡོད་ས་དཀའ་ངལ། ད་ཧ་ལས་པ་གི་དཀའ་ངལ་ཆེན་པོ་དེ་འདྲ་ཅིག་བཟོས་ཡོད་རེད་བ། ད་ད་ལྟ་ཡིན་ན་གྷ་ཛ་ནང་ལོགས་ལ་ཕལ་ཆེར་ད་ད་ལྟ་དམིགས་བསལ་གྱི་གྷ་ཛ་གི་བྱང་ཕྱོགས་དེ་ཚོ་ཡིན་ན་ཧ་མ་སི་དང་ཨི་ཟི་རལ་གཉིས་དམག་འཁྲུག་རྒྱག་ས་ལྟེ་གནས་འདྲ་རེད་འདུག་བ། འོ་དེ་འདྲ་ཙམ་པ་ད་དེ་ནང་ནས་ཀྱི་ཧ་ཅང་ཧ་ལམ་ད་མི་སྡོད་ས་གི་ཁང་པ་ཡག་པོ་ཅིག་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་ཁང་པ་ཚང་མ་རྦད་གཏོར་རྒོལ་གཏོང་བཞིན་པའི་བཟོ་ལྟ་འདྲ་ཅིག་རེད། དེ་ནས་མི་མང་པོ་དེ་འདྲ་ཅིག་ད་ས་ཡ་སྒང་ལ་བཤད་བསྡད་ཀྱི་ཡོད་རེད། གནས་ཡུལ་གནས་སྤོ་བྱེད་དགོས་ཀྱི་གནས་སྟངས་དེ་འདྲ་ཆགས། ད་མི་ཤི་རྨས་གཏོང་རྒྱུ་ནི་ཧ་ལས་པ་གི་ད་གྲངས་ཀ་ཆེན་པོ་རེད། དེ་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་གྷ་ཛ་ནང་ལོགས་དམིགས་བསལ་གྱི་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཡིན་ན་ད་ཧ་ལས་པ་གི་སྡུག་བསྔལ་ཆེན་པོ་ཅིག་གི་མྱངས་བཞིན་པ་རེད། ད་གསོན་ཉེན་ཡོང་ལོ་དགོས་རེད་བ། ང་ཚོ་མི་གསོན་པོ་གནས་ནས་དེ་ནས་སྡུག་བསྔལ་མྱོང་སྡོད་ཀྱི་ཅིག་ཡོད་རེད་བ། ད་ཟ་རྒྱུ་འཐུང་རྒྱུ་ཐོག་ནས་ཡིན་ན་བསྡད་ས་ཡིན་ན་རེད། ད་གང་ཅིག་གི་ཐད་ནས་ཧ་ལས་པ་གི་དཀའ་ངལ་ཆེན་པོ་ཡོད་བསྡད་རེད་བ། དེ་ཡིན་ཙམ་པ་ད་དཀའ་ངལ་དེ་ཚོ་སེལ་ཡ་ལ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ལ་ཡོད་པའི་གི་འགྲོ་བ་མིའི་གི་དམིགས་བསལ་གྱི་སྤྱི་ཚོགས་ཞབས་ཞུ་ཟེར་ན་དེ་འདྲ་ཡོད་བསྡད་ལེ་རེད་དེ། ད་དེ་ཚོ་ད་ལོ་ཕྱི་ཟླ་ཨ་ནི་3་པའི་གི་ཚེས་པ་2་ནས་བཟུང་ད་སྔོན་མ་ཙི་ཙི་ཙི་གཏོང་གི་ཡོད་པ་དེ་ཚོ་ཚང་མ་ཨ་ནི་བཀག་སྡོམ་བྱས་ནས་འགོ་ནས་ད་ལྟ་ཨི་ཟི་རལ་དེ་གི་ཁོ་གཉིས་བར་དུ་སྔོན་མ་དམག་འཁྲུག་མཚམས་འཇོག་སྐབས་ཙམ་རིང་བྱུང་བའི་གི་དེ་བསྐྱར་དུ་ལས་དམག་འཁྲུག་ཏུ་བསླངས་ནས་ཁོང་ཚོ་དམག་འཁྲུག་བརྒྱབ་སོང་བ། འོ་ད་དེ་ཨ་ནི་ཅིག་རྦད་དེ་ཁོ་རང་དེ་ཚོ་ཡིན་ན་རྦད་དེ་མེད་པ་བཟོས་ནས་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་དུས་ད་དེ་ལ་ད་ལྟ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་འཛམ་བུ་གླིང་གི་དམིགས་བསལ་གྱི་འགྲོ་བ་མིའི་གི་སྤྱི་ཚོགས་ཞབས་ཞུ་དང་ད་དེ་འདྲ་གི་སྒྲིག་འཛུགས་མང་པོ་ཡོད་རེད་བ། དེ་ཚོ་རེད། འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་མང་པོ་གིས་ད་ཨི་ཟི་རལ་ལ་ཧ་ལས་པ་གི་དགག་པ་ཆེན་པོ་རྒྱག་གི་ཡོད་པ་ཟེར་དགོས་པ་དེ་འདྲའི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ལས་ཕྱི་ཟླ་5་པའི་གི་ཚེས་པ་3་ཁ་རྩང་རེད་བ། ད་ཁ་རྩང་དེ་ལ་ཨ་ནི་དམིགས་བསལ་གྱི་དོན་རྐྱེན་ཅིག་བྱུང་ཡོད་པ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་གི་ཁོ་གཉིས་དམག་འཁྲུག་རྒྱག་ས་གི་གྷ་ཛ་གི་ས་ཁུལ་འགའ་ལ་དམིགས་བསལ་གྱི་གྷ་ཛ་གི་གྲོང་ཆེན་བཅས་དེ་བཞིན་གྱི་གྷ་ཛ་གི་བྱང་ཕྱོགས་ལ་ཡོད་པའི་གི་ཨི་ཇིབ་དང་ས་མཚམས་འབྲེལ་བའི་གི་ར་ཧྥ་གྲོང་ཁྱེར་ཟེར་ཡ་དེ་བཅས། དེ་བཞིན་གྱི་ཨ་ནི་གྷ་ཛ་གི་བྱང་ཕྱོགས་ས་ཆ་ཁ་ཤས་ལ་ཨ་ནི་དམིགས་བསལ་གྱི་དོན་རྐྱེན་བྱུང་ཡོད་པ་ཆགས་འདུག་ད་དོན་རྐྱེན་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ད་ར་ཧྥ་ནང་ལོགས་ལ་ཡིན་ན་ར་ཧྥ་ནང་ལོགས་ད་ལྟ་ས་འོག་གི་འགྲོ་ལམ་སྦུག་ལམ་དེ་འདྲ་འདུག་བ། ཊ་ནལ་ལབ་ཡ་དེ་འདྲ། ད་དེ་འདྲའི་ནང་ལོགས་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་ཧ་མ་སི་དེ་ཚོ་མང་པོ་ཅིག་གོ་ཡུལ་བྱས་ནས་དེ་ནས་ཁོང་ཚོ་གི་ཡང་འཆར་གཞི་འདྲ་མིན་འཐེན་ནས་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་དང་འཇབ་རྒོལ་བྱེད་རྒྱུ་དེ་འདྲ་མང་པོ་ཅིག་བྱས་པ་མ་ཟད། དེ་ནས་དེ་ཚོ་ས་འོག་ལ་ཡིན་ན་ཨི་ཟི་རལ་གི་ད་ལྟ་ད་མི་སེར་མང་པོ་ཅིག་ཧ་མ་སི་གི་ལག་པ་གསོན་བཟུང་བྱས་ཏེ་ཡོད་རེད་བ། ད་དེ་ཚོ་ཡི་དེ་ནང་ལ་བཀག་ཉར་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་མང་པོ་ཐོན་བསྡད་པ་རེད། དེ་སྔོན་མ་ནས་ཨ་ནི་གྷ་ཛ་ནང་ལ་ཡོད་པའི་གི་ད་ཅི་ས་འོག་གི་སྦུག་ལམ་ཧ་ལས་པ་མང་པོ་ཅིག་གཏོར་རྒོལ་གཏོང་ཚར་རེད། ཨི་ཟི་རལ་གི་དཔུང་འཇུག་བྱས་ནས། དེ་ཙམ་པ་ད་ད་རེས་སྦུག་ལམ་དེ་འདྲ་ཅིག་ནང་ལོགས་ལ་དཔུང་འཇུག་བྱས་ཡོང་དུས་ར་ཧྥ་ནང་ལོགས་ཡོད་པའི་གི་སྦུག་ལམ་དེ་འདྲ་ཅིག་ནང་ལོགས་དྲག་རྒོལ་བོ་ཟེར་ན་རེད། དཔུང་འཇུག་བྱས་ཡོང་དུས་ཨ་ནི་སྟབས་མ་ལེགས་པ་ཅིག་ལ་ སྦུག་ལམ་དེ་འདྲའི་ནང་ལོགས་ལ་ཧ་མ་སི་གི་འབར་མདེལ་དེ་འདྲའི་སྦས་བཞག་ཡོད་ཟེར་བ། ད་དེ་འདྲའི་གས་འཐོར་བྱུང་ནས་ཨ་ནི་ད་ལྟ་ཨི་ཟི་རལ་གྱི་དམག་མི་གཉིས་བསད་ཡོད་པ་དང་། གཉིས་རྨས་སྐྱོན་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་གྷ་ཟ་གི་ད་ལྟ་བྱང་ཕྱོགས་ཀྱི་ས་ཆ་གཞན་པ་གཅིག་ལ་དེ་བཞིན་གྱི་ཨ་ནི་འབར་གས་དེ་འདྲ་བྱུང་ནས། ད་ཨི་ཟི་རལ་གྱི་དམག་མི་གཅིག་རྨས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་གྷ་ཟ་རང་གི་གྲོང་ཁྱེར་ལྟེ་བ་ཡོད་རེད་པ། དེའི་ནང་ལོགས་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་དེ་འདྲ་བྱུང་ནས་ཨི་ཟི་རལ་གྱི་དམག་མི་གཉིས་ཙམ་ཅིག་རྨས་སྐྱོན་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་འབར་གས་ཀྱི་དོན་རྐྱེན་དེ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད་དེ། ཡིན་ནའི་ཉི་མ་གཅིག་ནང་ལོགས་ལ་ཐེངས་མ་མང་པོ་འདི་འདྲའི་ས་ཆ་ཁ་ཤས་ལ་བྱུང་ཡ་དེ་ཕལ་ཆེར་ཆེས་ཐོག་མ་བཟོ་འདྲ་འདྲ་ཅིག་དེ་འདྲའི་གི་གནད་དོན་ཛ་དྲག་ཅིག་ཆགས་བསྡད་པའི་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ལ་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཨི་ཟི་རལ་གྱིས་ག་རེ་བཤད་ཀྱི་འདུག་ཟེར་ན། ཨི་ཟི་རལ་གྱིས་ད་དེ་སྔོན་གྷ་ཟ་ནང་ལོགས་དམག་མི་མང་པོ་ཕར་ཕྱིར་འཐེན་བྱས་ནས་ཨ་ནི་ཁོང་ཚོ་གི་དམག་མི་དེ་ཚོ་རིགས་འདྲ་ཡིན་ན་གཙོ་བོ་ད་ག་རེ་ལབ་དགོས་རེད། ཟུར་འཇོག་གི་དམག་མི་ལབ་ན་འགྲིག་འདུག་བ། ད་དབྱིན་ཇི་ནང་ལབ་ན་རི་ཛར་ཝིསི་ལབ་ཡ་དེ་རེད། ད་དགོས་མཁོ་བྱུང་སྐབས་སུ་ལ་ཨ་ནི་དམག་མི་དེ་ཚོ་གཏོང་ཆོག་ཆོག་བྱེད་ཡ་གི་ཉམས་བསྡད་ཡ་ཅིག་ཡོད་ད། འོ་དེ་ཚོ་རེད་བཤད་གི་རེད། ད་ང་ཚོ་བོད་སྐད་ནང་ནས་བཀའ་འཇུག་རྒྱ་འདྲ་ཅིག་ལབ་གི་འདུག་བ། ཟུར་ལ་ཉར་བསྡད་ཡ་ཅིག་ཡོད་ད། དགོས་མཁོ་བྱུང་དུས་དེ་ཚོ་གཏོང་ཆོག་ཆོག་བྱེད་བསྡད་ཡ་དེ་འདྲའི་གི་དམག་མི་ད་སྟོང་ཕྲག་ཁ་ཤས་ཀྱིས་ལབ་ན་སྟོང་ཕྲག་གཅིག་ཙམ་ལབ། ཁ་ཤས་ཀྱིས་སྟོང་ཕྲག་ཁ་ཤས་ལབ་འདུག་ད་མདོར་བསྡུས་པ་ཡིན་ན་སྟོང་ཕྲག་སྒང་ལ་ཡོད་པའི་གི་དམག་མི་དེ་འདྲས་ད་འབོད་འགུག་བྱས་ནས་དེ་ཚོ་ཨ་ནི་ཤབ་ཏུ་གྷ་ཟ་ནང་ལོགས་ལ་དཔུང་འཇུག་བྱས་ནས་ད་ཁོང་ཚོ་གིས་གྷ་ཟ་ནང་ལོགས་སྔར་སྡུག་ཚད་ཀྱི་ད་དམག་གི་དཔུང་འཇུག་རྒྱ་ཆེ་ཇེ་ཆེ་གཏོང་རྒྱུ་ལ་ཨ་ནི་དམིགས་བསལ་གྱི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ཕྱི་ཟླ་5་པའི་གི་ཚེས་པ་4་དེ་རིང་ཉིན་མོ་དེ་ལ་ཨ་ནི་ད་ལྟ་ཨི་ཟི་རལ་གྱི་ཆེས་མཐོའི་ལྷན་ཁང་ཁེ་བི་ནེ་ཊི་ལབ་ཡ་ཅིག་ཡོད་རེད་པ། དེའི་ཚོགས་འདུ་ཛ་དྲག་གི་ཐོག་ནས་ཚོགས་ནས་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོང་ཚོ་ག་རེ་དགོས་མིན་ཟེར་རྒྱུ་དེ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ད་ད་ལྟ་ཁོ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཅིག་གི་ཕྱོགས་སུ་འགྲོ་བཞིན་པ་མ་ཟད་པའི་གི་ཨ་ནི་ཨི་ཟི་རལ་གྱིས་ད་ཤར་དུ་གྷ་ཟ་ནང་ལོགས་ལ་ད་ཟུར་བཀག་གི་དམག་མི་དེ་ཚོ་སྐད་གཏོང་ནས་ཨ་ནི་དཔུང་འཇུག་ཧ་ལས་པ་གི་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ད་གནས་ཚུལ་ཐོན་ཡོད་པ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཁོ་ཊར་རྒྱལ་ཁབ་ཟེར་ཡ་ད་ཁོ་ཊར་དང་ཨི་ཇིབ་ཊི་ཨ་མི་རི་ཀ་དེ་ཚོ་གི་རོགས་སྐྱོར་ལ་བརྟེན་ནས་སྔོན་མ་ཁོ་གཉིས་བར་ལ་ད་དམག་འཁྲུག་མཚམས་འཇོག་གི་གནད་དོན་དེ་འདྲ་བྱུང་ཡོད་རེད་པ། དེ་ཙམ་པ་ད་ད་རེས་ནས་ཀྱི་ད་ལྟ་ཁོ་ཊར་རྒྱལ་ཁབ་དེ་གི་འཛམ་བུ་གླིང་གི་དམིགས་བསལ་ད་ཁྲིམས་ཁང་དང་དེ་འདྲའི་ཉེས་ཅན་པ་དང་འབྲེལ་བའི་གི་དེ་འདྲ་གི་ད་སྒྲིག་འཛུགས་ཅིག་ཡོད་རེད་པ། International Criminal Jurisdiction ཡིན་ན་ཅིག་རེད། འོ་ད་དེ་འདྲའི་ནང་ལོགས་ལ་ཨ་ནི་ཁོ་ཊར་རྒྱལ་ཁབ་ཀྱི་སྐུ་ཚབ་ཀྱིས་ཨི་ཟི་རལ་གྱིས་ད་ལྟ་གྷ་ཟ་ནང་ལོགས་ལ་བྱེད་བཞིན་པ་འདི་འདྲ་ཡིན་ན་ཧ་ལས་པ་གི་ཚབས་ཆེན་གྱི་ཉེས་པ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ཡོད་པའི་གི་གནས་ཚུལ་ཆགས་ནས་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཨི་ཟི་རལ་གྱིས་དགག་པ་བརྒྱབ་ནས་ཨ་ནི་ཁོ་ཊར་རྒྱལ་ཁབ་ཁྱོད་རང་ཨ་ནི་ཡང་སྙིང་ཨི་ཟི་རལ་གྱི་ཕྱོགས་ལངས་གི་ཡོད་དང་ཡང་ན་ཧ་མ་སི་གི་ཕྱོགས་ལངས་གི་ཡོད། དེ་གསལ་པོ་གསལ་རྐྱང་ཅིག་བཟོ་དགོས་མ་གཏོགས་མཚམས་མཚམས་ཁྱོད་རང་ཧ་མ་སི་གི་ཕྱོགས་ལ་ལངས་མདོག་མདོག་མཚམས་མཚམས་ཨི་ཟི་རལ་གྱི་ཕྱོགས་ལ་ལངས་མདོག་མདོག་ཨ་ནི་རྐང་པ་གཉིས་འཛུགས་དེ་འདྲ་བྱས་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་མི་འགྲིག་ཚུལ། དེ་ཡིན་ཙང་པ་ཁྱོད་རང་སུ་གི་ཕྱོགས་ལ་ལངས་གི་ཡིན་མིན་དེ་གསལ་པོ་གསལ་རྐྱང་ཅིག་ངེས་པར་དུ་བཟོ་དགོས་ཡོད། ད་ལྟ་གྷ་ཟ་ནང་ལོགས་ལ་ཨི་ཟི་རལ་ཁོང་ཚོ་གི་དཔུང་འཇུག་བྱས་བསྡད་རྒྱུ་དེ་ཉེས་ཅན་དང་ཁྲིམས་འགལ་དང་གང་ཡང་མ་ཡིན་པ་དེ་ཁོ་རང་ཚོ་གི་དེ་འདྲ་བྱེད་རྒྱུ་དེ་འོས་ཤིང་འཚམས་པ་ལྟ་བུ་ཅིག་ད་ཕྱི་ཟླ་10་པའི་ཚེས་པ་7་2023་ལོ་ཁོང་ཚོ་ལ་དྲག་སྤྱོད་པ་གི་དྲག་རྒོལ་བྱས་རེད་པ། དེ་ཡིན་ཙང་པ་ད་དེ་གི་དགྲ་ལན་སོགས་དང་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་ཚོ་གི་ཕར་ལ་ཁྱད་གསོད་བྱེད་རྒྱུ་དང་དེ་འདྲ་གང་ཡང་མིན། ཁོ་རང་ཚོ་གི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ལད་མོ་སློག་རྒྱུ་དེ་འདྲ་ཅིག་ཡིན་དུས་དེ་ཡང་འོས་ཤིང་འཚམས་པ་ཅིག་རེད། དེ་ཡིན་ཙང་པ་ཁྱོད་རང་ཚོ་ཕྱོགས་གང་གི་ཐོག་ལ་ལངས་རྒྱུ་ཡིན་དེ་ངེས་པར་དུ་ཐག་གཅོད་གསལ་པོ་བྱེད་དགོས་མ་གཏོགས་རྐང་པ་གཉིས་འཛུགས་དེ་འདྲ་བྱས་བསྡད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ་དེ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཡིན་གྱི་ཡོང་རྒྱུ་འདས་པའི་ནང་ལོགས་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཟེར་ཡོད་རེད་པ། ཨ་ནི་ཁོ་རང་ད་ལྟ་ཡུ་རོབ་དང་ཨེ་ཤི་ཡ་གི་གླིང་ཆེན་གཉིས་ཀ་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་རྒྱལ་ཁབ་ཅིག་འདུག་ག་རྒྱལ་ཁབ་ཆུང་ཆུང་ཅིག་ཨ་ཛེ་བེན་ཇན་ལབ་ཡ་ཅིག་དེའི་ནང་ལོགས་ལ་ཁོ་རང་འགྲོ་རྒྱུ་ཡིན་པ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་སྟབས་མ་ལེགས་པའི་ཅིག་ལ་ད་ཁོ་རང་དེའི་ནང་ལ་འགྲོ་མ་ཐུབ་པ། ཨ་ནི་དམིགས་བསལ་གྱི་ཕ་ནང་ད་ཅིག་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་དེ་ད་མེད་པ་བཟོས་བཞག་པ་དེ་འདྲ་ཅིག་རེད་ཤག་དེ་མེད་པ་བཟོ་རྒྱུ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་འདུག་ཟེར་དུས་ཙམ་པ། རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོ་རང་ཕ་ནང་ལ་རྒྱལ་ཁབ་དེ་ནང་ཨ་ཛེ་བེན་ཇམ་ལབ་ཡ་དེའི་ནང་ལ་འགྲོ་དགོས་ཡོད་ན། ཨ་ནི་ཨི་ཟི་རལ་ནས་ཐད་ཀར་གནམ་གྲུ་དེ་ནས་འགྲོ་ཐུབ་ཡ་གི་གནད་དོན་ མེད་པ་ཅིག་ཡིན་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་དུས་ཙམ་པ་ཁོ་རང་དེ་ནང་འགྲོ་དགོས་ན་རྒྱལ་ཁབ་གཞན་པ་བརྒྱུད་ནས། རྒྱལ་ཁབ་གཞན་པ་སུ་བརྒྱུད་དགོས་ཟེར་ན་གཙོ་བོ་གཅིག་དེ་ཊར་ཀི་རྒྱལ་ཁབ་བྱས། ད་དེ་དང་མཉམ་དུ་ལས་ཨི་རན་དང་ཨི་རག་ཟེར་ཡ་འདྲ་དང་སི་རི་ཡ་ལ་ད་དེ་འདྲ་བརྒྱུད་ནས་ཁོ་རང་འགྲོ་དགོས་ཀྱི་འདུག་བ། དེ་ནས་ཨི་རན་དང་ད་ལྟ་སི་རི་ཡ་དང་ད་ཨི་རག་དེ་ཚོ་ཡིན་ན་ད་ག་རེ་ལབ་དགོས་རེད། ཨི་ཟི་རལ་གྱི་དམིགས་བསལ་གྱི་ཁ་གཏད་སོགས་དང་འདྲ་རྒྱལ་ཁབ་ད་ཨི་རན་དང་ཁོ་གཉིས་དེ་རྦད་དེ་དགྲ་ཁ་དེ་ལས་ཧ་ལས་པ་མ་ཡིན་པ་མ་ཟད་པའི་གི་འབར་མདེལ་གྱི་རིགས་དྲག་རྒོལ་མང་པོ་བྱས་རེད་ཞེས་བསྡད་པ་དང་མཉམ་དུ་ད་ལྟ་ཧ་མ་སི་དང་ཧོ་ཐི་སི་དེ་ཚོ་གིས་ཨི་ཟི་རལ་དྲག་རྒོལ་བྱས་བསྡད་མཁན་ད་དེ་གི་རྒྱབ་ལོགས་ལ་ཡོད་ན་མེད་ན་ཨི་རན་ཡོད་བསྡད་པ་དེ། ཨི་ཟི་རལ་ཙམ་མ་ཟད་ད་ཨ་མི་རི་ཀ་གིས་ཤེས་བསྡད་འདུག་བ། དེ་ཙམ་པ་དེ་འདྲ་གི་ཁོང་གཉིས་བར་ལ་འགལ་ཟླ་དང་འཁོན་འཛིན་ཆེན་པོ་ཅིག་ཡོད་བསྡད་དུས་འགྲོ་ཐབས་ཅིག་མེད་རེད། ད་གཅིག་འདྲ་དེ་ཕྱིར་རེ་བ་གཅིག་དེ་ཕྱིར་ཟེར་ན་ཊར་ཀི་རེད། ཡིན་པ་ཡིན་ནའི་ད་ཊར་ཀི་དང་ཁོང་གཉིས་བར་ལ་སི་རི་ཡ་དང་དོན་རྐྱེན་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ཛ་དྲག་ཇེ་ཆེ་སོང་ནས་ཁོང་གཉིས་ཀྱི་གནས་བབ་དེ་ཇེ་སྡུག་སོང་ནས་ཊར་ཀི་གི་ད་ལྟ་གི་ཨི་ཟི་རལ་ནས་ཕར་རྒྱལ་ཁབ་གཞན་པ་དེ་ལ་འགྲོ་དགོས་ཡོད་ན་གནམ་གྲུ་འཕུར་ས་གི་ལམ་ཁ་ཡོད་རེད་བ། ད་གནམ་གི་བདག་དབང་ཟེར་ནས་ས་གི་བདག་དབང་མཚོ་གི་བདག་དབང་ཟེར་ནས་ཡོད་དུས་རྒྱལ་ཁབ་སོ་སོ་གི་བདག་དབང་འདི་གི་ཐོག་ནས་ཨ་ནི་བར་སྣང་གི་བདག་དབང་གི་ཐོག་ནས་ད་ལྟ་ཨི་ཟི་རལ་གི་སྲིད་བློན་དེ་ཨ་ཛེ་བྷེ་ཇན་ལབ་ཡ་རྒྱལ་ཁབ་དེ་ནང་ལོགས་ནས་འཕུར་མི་བཅུག་པ་ཁོང་ཚོ་གིས་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ད་ཁོ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་གཞན་པ་གཅིག་དེ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5་པའི་གི་ཚེས་པ་12་ཉིན་མོ་དེ་ལ་ད་ལྟ་གནས་ཚུལ་ཐོན་པ་ཞིག་ཡིན་ན་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊར་ཧེ་སེ་ཐི་ལབ་ཡ་ཅིག་འདུག་བ། ཨ་ནི་ཁོ་རང་ཨི་ཟི་རལ་ནང་ལོགས་ལ་ད་ཅིག་རྒྱལ་དོན་འཚམས་གཟིགས་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནི་དེ་འགྲོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཌོ་ནལ་ཊམ་གི་སྲིད་གཞུང་དེ་ཡར་སླེབས་ནས་ཁོ་གཉིས་མཉམ་འབྲེལ་གྱི་ཐོག་ནས་ད་ལྟ་གི་ཧོ་ཐི་སི་དྲག་ཤོས་དང་དེ་ནས་གྷ་ཛ་ནང་ལ་ཡོད་པའི་ཧ་མ་སི་དང་ཨི་རན་དེ་ཚོ་ལ་ད་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་མཉམ་འབྲེལ་བྱས་པའི་ཐོག་ནས་ཨ་ནི་ཅིག་ཆེས་ཐོག་མའི་གི་སྐོར་སྐྱོད་ཅིག་ཡིན་པ་དང་དེ་ཡང་ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་ཅིག་གནས་བབ་འདི་དང་ལྟ་བ་ཡིན་ན་ཅིག་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་གནད་དོན་བྱུང་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་4་ཉིན་མོ་འདི་ལ་ཧོ་ཐི་སི་དྲག་ཤོས་དམག་དཔུང་གི་ཡེ་མེན་ནང་ལོགས་ནས་ཨ་ནི་ད་ལྟ་འདི་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ལབ་ཡ་དེའི་ནང་ལོགས་ལ་དྲག་རྒོལ་བྱས་ནས་ད་དེའི་གི་གནམ་ཐང་ཅིག་འདུག་བ། Ben Gurion International Airport། འོ་དེའི་ནང་ལོགས་ལ་དྲག་རྒོལ་བྱས་ནས་ད་དེའི་གི་ཨ་ནི་གཞུང་ལམ་ཆེན་པོ་མང་པོ་གཏོར་སྐྱོན་གཏོང་བ་དང་གནམ་ཐང་དང་འབྲེལ་བའི་གི་ཨ་ནི་ས་ཆ་ཁང་པ་ཟེར་ན་ར་མང་པོ་གཏོར་སྐྱོན་བཏང་ནས་ཨ་ནི་གནམ་གྲུ་དེ་ཚོ་གནས་སྐབས་རིང་ནས་རྩ་བ་ཉིད་ནས་འགྲོ་མི་ཐུབ་པ་དེ་འདྲའི་གི་ཅིག་ཛ་དྲག་གི་ཐོག་ནས་བཀག་སྡོམ་བྱེད་དགོས་ཆགས་ཡོད་པ་ཟེར་དགོས་པ་དེ་འདྲའི་གི་གནས་ཚུལ་ཆགས་ནས་ད་ད་ལྟ་ཡིན་ན་ཨ་ནི་ཅིག་ཧོ་ཐི་སི་གིས་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཇེ་ངན་ངན་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་སྤྱི་ཡོངས་ནས་བལྟ་བ་ཡིན་ན་ད་ཧོ་ཐི་སི་དང་ཧ་མ་སི་དེ་ཚོ་གི་ཡང་ཅིག་དམག་གི་དཔུང་སྟོབས་ཟེར་ན་མི་འདུག་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་ཡོང་གི་ཡོད་པའི་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན་ད་ཁོང་ཚོ་བར་གྱི་རྙོག་དྲ་ཟེར་ན་རེད། དམག་འཁྲུག་ཟེར་ན་རེད། འདི་ཨ་ནི་ཛ་དྲག་ཆེ་ཆེ་གི་ཐོག་ནས་འགྲོ་སྲིད་པ་ལ་ཨ་ནི་ཅིག་བཤད་རྒྱུ་ཤེས་མཁན་མང་པོ་གིས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཁོང་ཚོ་བར་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཅིག་འཛམ་བུ་གླིང་ཁོང་ཚོ་ཙམ་མ་ཡིན་པ་སྤྱི་ཡོངས་ལ་ཡང་དམ་དྲག་དང་སེམས་ཚོར་ད་ཅིག་དམག་འཁྲུག་རྒྱ་སྐྱེད་བཟོ་རྒྱུ་ལ་ཉེན་ཁ་ཧ་ཅང་ཆེན་པོ་གི་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ཅིག་བསམ་བློ་གཏོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་ཏན་ཏན་ཡོང་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།